ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ངས་སྤྱི་ཚོགས་འཁྲུག་རྐྱེན་མི་ཐེབས་པའི་ཐབས་ཤེས་གཅིག་ཟེར་བའི་བརྗོད་གཞི་གཅིག་གི་ཐོག་ལ་སྐད་ཆ་ཕྲན་བུ་ཅིག་ཞུ་དགོས་བསམས་སོང་། དེ་ཞུ་དགོས་ཡག་གི་རྒྱུ་མཚན་ག་རེ་ཆགས་ཀྱི་ཡོད་མེད་དེ་ངས་མ་ཤེས་ན་ཡང་ཚང་མས་ཧ་གོ་མདོག་ཁ་པོ་རེད་བསམ་གྱི་འདུག་དེ་ཡིན་དུས་ད་ཐབས་ཤེས་མང་པོ་ཅིག་ཡོད་པའི་ནང་ལོགས་ནས་ངས་དེ་རིང་གཅིག་ག་རེ་ཞུ་ཡ་ཡིན་ཟེར་ན། ད་ང་ཚོ་བོད་པའི་སྤྱི་ཚོགས་འདི་གི་ནང་ལོགས་ལ་ཆ་བཞག་ཡོང་དུས། གནས་ཚུལ་ཆེ་ཁག་ག་རེ་བྱུང་བ་ཡིན་ན་རྐྱང་རྐྱང་བྱེད། ལྷག་པར་དུ་མི་མང་གི་ཚོར་སྣང་སྐྱེན་པོ་བྱེད་པའི་རིགས་གང་འདྲས་ཅིག་བྱུང་བ་ཡིན་ན། གནས་ཚུལ་གང་འདྲས་ཅིག་ལྷག་པ་ཡིན་ན། དེ་མ་ཐག་ཏུ་འབྲེལ་ཡོད་ཚན་པ་ཁག་གིས་ཨ་ནི་དུས་ལས་མ་ཡོལ་བ། དེ་ག་འདྲ་ཡིན་མིན་གསལ་བཤད་བྱེད་དགོས་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཤག་ཟེར། ཁྱད་པར་ག་རེ་ཡོད་རེད་ཟེར་ན། དོན་རྐྱེན་དེ་གི་བརྒྱུད་རིམ་དང་དོན་རྐྱེན་དེ་ལ་བརྟེན་ནས་མི་མང་པོ་ཅིག་དོགས་པ་རྣམ་རྟོག་ཡོང་གི་ཡོད་པ་དེ་ཚོ་དེ་མར་སེལ་ནས་དེ་སེམས་པ་ལྷོད་ལ་འགྲོ་ཡ། ཡིན་ལ་མིན་ལ་གི་རྫུན་གཏམ་མང་པོ་ཅིག་ག་ས་ག་ལ་ཁྱབ་བརྡལ་མི་འགྲོ་ཡ། རྐང་བཙུགས་ནས་གོ་སྐབས་ཟིན་ནས་དཀྲོག་གཏམ་སྤེལ་མཁན་རིགས་དེ་ཚོ་ཡིན་ན་ཡང་དེ་གོ་སྐབས་དེ་རག་གི་ཡོད་མ་རེད། གལ་སྲིད་དཀྲོག་གཏམ་གྱི་སྤེལ་བ་ཡིན་ན་ཡང་ཨ་ནི་དེ་ལས་ནུས་པ་གང་ཡང་མི་ཐོན་པ་ལ་སོགས་པ་གི་ཁྱད་ཆོས་མང་པོ་ཡོད་པ་ཡིན་ཙང་། དགོས་པ་མང་པོ་ཡོད་པ་ཡིན་ཙང་། ཨ་ནི་དུས་ལས་མ་ཡོལ་བ་དུས་ཐོག་རང་དུ་འབྲེལ་ཡོད་ཚན་པ་ཁག་གིས་གསལ་བཤད་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་ཟེར། དེ་ང་ཚོས་དཔེ་ལྟ་ས་འདྲ་བོ་དེ་ནུབ་ཕྱོགས་ཀྱི་རྒྱལ་ཁབ་དང་ལྷག་པར་དུ་ཨ་མི་རི་ཀ་འདྲ་བོ་ཅིག་ལ་དཔེ་ལེན་པ་ཡིན་ན་ཧ་ཅང་གི་གསལ་པོ་དང་དེ་གི་དགེ་མཚན་ཧ་གོ་ཐུབ་ཡ་འདྲ་བོ་ཅིག་རེད། ད་ཉེ་ཆར་རྡ་རམ་ས་ལ་ད་ལྟ་སྐུ་ངོ་ཟླ་ཚེ་རིང་གི་བུ་གཅིག་རྒྱག་རེས་བརྒྱབ་ནས་གྲོངས་ཡོད་ཟེར་བ། དེ་དང་འབྲེལ་ནས་དེང་སང་གི་དྲ་རྒྱ་གི་ནང་ལོགས་ལ་བོད་པའི་སྤྱི་ཚོགས་ཀྱི་དྲ་རྒྱ་ཅིག་ཡོད་རེད་བ། ཚོགས་པ་ཁག་དང་དེ་འདྲའི་གི་ནང་ལོགས་ལ་གང་འདྲས་ཟེར་ནས་རྒྱག་རེས་རྒྱག་གི་ཡོད་མེད། གང་འདྲས་ལབ་གི་ཡོད་མེད་དེ། ཨ་ནི་སྤྱི་ཚོགས་བདེ་དོན་དང་ཅིག་སྤྱི་ཚོགས་འཆམ་མཐུན་དང་འདི་འདྲའི་གི་ཐོག་ལ་འགན་འཁུར་མཁན་ཡིན་ན་ཏོག་ཙམ་གཟིགས་པ་ཡིན་ན་ངས་ཡག་པོ་ཡོད་ས་རེད་བསམ་འདུག་དེ་ལ་བརྟེན་ནས་ཨ་ནི་དོན་དག་གང་ཡང་མེད་པའི་གི་དེ་ནི་འཁོན་འཛིན་དང་ང་རྒྱལ་དང་ཕྱོགས་རིས་དང་ཨ་ནི་རྦད་དེ་ད་འཁྲིས་ལ་མེད་ནི་མ་གཏོགས་རྒྱག་རེས་རྒྱབ་ས་རེད་བསམ་ཡ་དེ་འདྲའི་གི་ད་དྲ་ཐོག་ལ་རྒྱག་རེས་རྒྱག་གི་འདུག་བ། དཀྲོག་གཏམ་སྤེལ་མཁན། པར་རིས་བཟོ་མཁན། ཡི་གེ་བཟོ་མཁན་འདྲ་མི་འདྲ་ཅིག་འཛུལ་ཡོང་དུས་ཨ་ནི་མི་མང་པོ་ཅིག་གིས་དངོས་གནས་ག་རེ་ཡིན་དང་ག་རེ་མིན་དེ་ཡག་པོ་ཅིག་མགོ་ཚོས་ཡོད་མ་རེད། དེ་ཡིན་དུས་ཁ་བདེ་ཡ་ཅིག་གིས་ཅིག་བཤད་པ་ཡིན་ན་དེ་ཡིན་ས་རེད་བསམ་བསམ། ཡང་ཡི་གེ་ཡག་པོ་འདྲ་བོ་ཅིག་དང་པར་རིས་རྫིག་པོ་འདྲ་ཅིག་བཟོས་པ་ཡིན་ན་མང་པོ་ཅིག་གིས་དེ་ལ་ཡིད་ཆེས་བྱས་ནས་དོན་དག་མེད་ས་ལ་ད་ང་ཚོ་སྤྱི་ཚོགས་འདི་ཞེ་པོ་ཅིག་འཁྲུག་ཡོང་གི་ཡོད་རེད་བ། ད་ངས་དེ་དཔེ་མཚོན་ཅིག་རེད། ས་གནས་རྡ་རམ་ས་ལ་བྱུང་བ་ཡིན་ན་རྡ་ས་བདེ་དོན། དེ་ནས་རྒྱ་གར་རང་གི་ཉེན་རྟོག་པ་དང་དེ་ཚོ་གི་ག་རེ་ལབ་ཡོད་མེད་དེ་ཚོ་དེ་ཨ་ནི་ཁོ་འབྲེལ་ཡོད་འགན་འཁུར་མཁན་ཅིག་གི་ངོས་ནས་མར་བཤད་བཞག་པ་ཡིན་ན། གཞན་དག་གི་དཀྲོག་གཏམ་དེ་གི་དེ་ནི་རང་བཞིན་གྱི་མགོ་འགེངས་ནས་ཨ་ནི་མི་མང་པོ་ཅིག་གི་སེམས་ནང་ལོགས་ལ་དོན་དག་མེད་པའི་གི་ཅིག་འཁོན་འཛིན་དང་ཕྱོགས་རིས་དང་ཞེ་སྡང་དང་ཅིག་ཡོང་ངེས་ཅིག་ཡོད་རེད་བ། དེ་རང་བཞིན་གྱི་མགོ་འགག་འགྲོ་ཡ་ཅིག་ཆགས་ཀྱི་འདུག་བ། ད་བོད་པའི་སྤྱི་ཚོགས་ནང་ལོགས་ནས་ང་རང་གི་བསྔགས་བརྗོད་ཡོད་པ་གཅིག་ག་རེ་མཐོང་ཟེར་ན། སྔོན་མ་ལ་དྭགས་ལ་འོས་བསྡུ་དང་འབྲེལ་བའི་སྐོར་གྱི་རྙོག་དྲ་ཅིག་བྱུང་བ་རེད་བ། ད་དེ་མི་ཚོའི་ཚོར་སྣང་སྐྱེན་པོ་ཞེ་པོ་ཅིག་ཡིན་ཙང་ངས་དེ་གི་ཁྲག་གི་འཁྲུག་གི་མང་པོ་ཅིག་ཡོང་གི་རེད་བསམ་ནས་གང་ལ་གང་འཚམ་གྱི་སེམས་འཚབ་འདྲ་ཅིག་ཡོད་པའི་གི་སྐབས་སུ། ས་གནས་དེ་གི་འགན་འཁུར་མཁན་གྱི་མི་གིས་ལམ་སང་གསལ་བསྒྲགས་བྱས་འདུག་བ། གནས་ཚུལ་དེ་གང་འདྲས་སེ་བྱུང་ཡོད་མེད་དང་ཨ་ནི་དེ་འབྲེལ་ཡོད་འགན་འཁུར་མཁན་གྱི་ཐག་གཅོད་ག་རེ་བྱུང་ཡོད་པ་གསལ་བསྒྲགས་དེ་ལམ་སང་བྱས་ཡོང་དུས་དེ་ལས་ཕར་བརྒལ་ནས་ཞེ་པོ་ཞེ་པོ་གས་བྱུང་མ་སོང་བ། ང་ཡིན་ན་དགའ་བོ་ཞེ་པོ་བྱུང་། གཞན་བྱེད་ཡས་སྐད་མི་འདུག་སྟེ། ཁོ་རང་གི་ངོ་དེབ་དང་དེ་འདྲའི་ངོས་སུ་ཁྱབ་བསྒྲགས་དེ་ལ་ངས་དགའ་རྟགས་རྒྱབ་ཤེར་བྱས་ཡག་པོ་ཞེ་དྲག་རེད་ཟེར་ནས་ངས་སྐབས་དེ་དུས་ལབ་རྒྱུ་བྱུང་། བྱས་ཙང་གནས་ཚུལ་ག་རེ་ཅིག་བྱུང་བ་ཡིན་ན་ཡང་ཚོར་སྣང་སྐྱེན་པའི་གནས་ཚུལ་ད་ལྟ་དེ་གི་རིགས་འདྲ་བོ་ག་རེ་བྱུང་བ་ཡིན་ན་ཡང་དེ་འབྲེལ་ཡོད་དེ་ཚོ་གིས་གསལ་བཤད་གང་ཡང་མི་བྱེད། འཇམ་ཅག་གེ་བསྡད་ཀྱི་རེད་བ། དེ་ནས་དཀྲོག་གཏམ་སྤེལ་མཁན་དེ་ཚོར་གོ་སྐབས་རག་གི་འདུག་བ། དེ་ནས་དཀྲོག་གཏམ་ཅིག་སྤེལ་ནས་ཉ་མ་དེ་ཆུ་མ་སྐྱེལ་བ་ཟེར་དེ་ཡོང་གི་ཡོད་རེད། ད་དེ་ཡོང་བ་ལ་བརྟེན་ནས་ག་རེ་ཡོང་གི་ཡོད་རེད་ཟེར་ན། ཨ་ནི་ང་ཚོ་བོད་ཀྱི་རྩ་དོན་ལ་གནོད་ཀྱི་ཡོད་རེད། རྩ་དོན་ལ་གནོད་སྟངས་ག་རེ་ཟེར་ན། བོད་པ་ཕན་ཚུན་གྱི་འཆམ་མཐུན་དང་ཆིག་སྒྲིལ་ཟེར་དེ་ལ་གནོད་སྐྱོན་ཐེབས་ཀྱི་ཡོད་རེད་བ། ཨ་ནི་གཅིག་གིས་གཅིག་ལ་ཡིད་ཆེས་མེད་པ། གཅིག་གིས་གཅིག་ལ་རྒྱབ་སྐྱོར་མ་བྱེད་ཡག་གི་གནས་སྟངས་དེ་ཡོང་གི་ཡོད་པ་ཡིན་ཙང་དེ་གནད་འགག་ཆུང་ཆུང་ཅིག་རེད་མི་འདུག་བསམ་གྱི་འདུག་ ང་བསྡད་ས་དེ་ཨ་མི་རི་ཀ་རེད། ཨ་མི་རི་ཀ་གི་སྤྱི་ཚོགས་འདི་ནང་ལོགས་ཆ་མཚོན་པ་ཡིན་ན། ཚོར་སྣང་སྐྱེན་པའི་གནས་ཚུལ་དེ་ཚོ་དེ་ལམ་སང་འབྲེལ་ཡོད་ཚན་པ་གིས་གསལ་བཤད་བྱེད་ཀྱི་འདུག་བ། དེ་དུས་ཐོག་ལ་གསལ་བཤད་བྱེད་མ་ཐུབ་པ་ཡིན་ན་ཨ་ནི་དཀྲོག་གཏམ་སྤེལ་མཁན་དེ་ཚོ་གི་འཇིགས་སྐུལ་བ་རེད་ཟེར་བ་འདྲ་བོ། མི་རིགས་ཀྱི་འགལ་ཟླ་དང་ཆོས་ལུགས་ཀྱི་འགལ་ཟླ་དང་ཆབ་སྲིད་དང་དེ་ཚོ་མང་པོ་གི་ཐོག་ལ་འགྲེལ་བཤད་བརྒྱབ་ཡོང་དུས་དེ་དཔེ་ཉེན་ཁ་ཆེན་པོ་ཆགས་ཀྱི་ཡོད་རེད་བ། དེང་སང་ཡིན་ན་ད་ཅིག་ཁ་ཆེ་དང་ཇུ་ཤི་དང་འདི་འདྲ་མང་པོ་ཡོད་རེད་བ། དེ་འདྲའི་གི་ཁ་ལ་ཁ་སྤུ་བ་ཡིན་ན་རྙོག་དྲ་དེ་དཔེ་ཆེན་པོ་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་དེ་མ་ཐག་ཏུ་ལ་ཁོ་རང་གསལ་བཤད་བྱས་ནས་གང་ཡིན་པ་དང་གང་མིན་པ། ད་ལྟ་བར་དུ་ང་ཚོས་ཞིབ་འཇུག་བྱེད་དུས་འདི་ག་ཚོད་ཅིག་ཤེས་ཡོད་རེད། ད་ད་དུང་ཤེས་རྒྱུ་འདི་ག་ཚོད་ཅིག་ལྷག་ཡོད་ཟེར། འགན་འཁུར་མཁན་གྱིས་ཅིག་བཤད་ཡོང་དུས་ཨ་ནི་དེ་ལས་གཞན་པ་ཅིག་གིས་བཤད་པ་ཡིན་ན་སུ་ཡིད་ཆེས་ཀྱི་རེད། བྱས་ཙང་དེ་འདྲའི་གི་ཐོག་ནས་དེ་དགེ་མཚན་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པ། ཆུང་ས་ཅིག་ནས་བཤད་པ་ཡིན་ན་ས་ཆ་དེ་ནས་མི་གཅིག་ཡར་མར་འགྲོ་བའི་སྐབས་སུ་ཅིག་རྐུན་མ་འདྲ་བོ་ཅིག་གིས་སྦ་ཧུག་བཅོམ་པ་ཡིན་ན་དེ་ཡང་ལོ་ཀལ་གི་གསར་འགྱུར་དེ་ཚོ་ནས་ཤེས་ཀྱི་འདུག་བ། ས་གནས་ཀྱི་གསར་འགྱུར། སྤྱིར་བཏང་གི་གསར་འགྱུར་ཆེ་འབྲིང་ཆུང་གསུམ་མང་པོ་ཡོད་རེད་དེ། ཨ་ནི་ས་གནས་ཀྱི་གསར་འགྱུར་ཟེར་དེ་འདྲ་ཡོད་རེད། སྤྱིར་བཏང་གི་གསར་འགྱུར་ཆེན་པོ་ཡིན་ན་ཡང་ཡང་ས་གནས་རང་ལ་ཡོང་དུས་ས་གནས་རང་གི་དེ་གཙོ་བོ་བྱས་ནས་བཤད་ཡ་དེ་འདྲ་ཡོང་གི་འདུག་བ། དེ་ཚོ་ནང་ལོགས་ལ་བཤད་ཡོང་དུས་ཨ་ནི་གཞན་དག་ཡིན་ན་དེ་ལ་དོགས་ཟོན་བྱེད་ཡ་ལ་སོགས་པ་དང་དེ་འདྲའི་གི་ཁྱད་པར་ཞེ་པོ་ཡོང་གི་ཡོད་རེད། ཉེ་ཆར་རྡ་རམ་ས་ལ་དོ་དགོང་གི་སྐོར་ལམ་ནང་ཅིག་བྱེད་ཀྱི་འདུག་ཟེར་གྱི་འདུག་དེ་ཡང་ངས་གསར་འགྱུར་དེ་འདྲའི་ནང་ཡོད་ན་མེད་ན་བསམ་གྱི་འདུག་གསར་འགྱུར་ནང་ཡོད་པ་ཡིན་ན་ཡང་ཁོ་དེ་ཞིབ་འཇུག་ཅིག་བྱས་ནས་ཅིག་བཤད་ཡོང་དུས་འགན་ཅིག་ཁུར་ནས་བཤད་ཡོང་དུས་དེ་ག་ཙམ་མི་གཅིག་གིས་བཤད་པ་དང་འདྲ་གི་མ་རེད་བ། ལྷག་པར་དུ་ས་གནས་དེ་གི་མི་མང་གི་བདེ་འཇགས་དང་དེ་འདྲའི་ཐོག་ལ་འགན་འཁུར་མཁན་གྱིས་དེ་ལ་གསལ་བཤད་བྱེད་དགོས་ཀྱི་རེད་བ། དེ་མ་ཡིན་པ་དེ་ག་ཙམ་ཅིག་གིས་བཞག་བཞག་པ་ཡིན་ན་ཨ་ནི་མུ་མཐུད་ནས་དེ་གི་ཉེན་ཁ་དེ་མི་མང་པོ་ལ་ཡོང་གི་ཡོད་པ་ཡིན་ཙང་ད་དེ་འདྲའི་གི་གནས་ཚུལ་བྱུང་བ་ཡིན་ན། དོན་རྐྱེན་དེ་གང་དུ་བྱུང་ཡོད་པའི་གི་ས་གནས་དེ་གི་འགན་འཁུར་མཁན་འབྲེལ་ཡོད་ཀྱི་ཚན་པ་དེ་ཚོ་གིས་ཨ་ནི་མར་གསལ་བཤད་བྱེད་དགོས་ཡ། གསལ་བཤད་ཅིག་བྱས་བཞག་པ་ཡིན་ན་ཨ་ནི་གསར་འགྱུར་རང་ནང་མ་སླེབས་པ་ཡིན་ན་ཡང་དེང་སང་བརྒྱུད་ལམ་དེ་ཡིན་གཅིག་མིན་གཉིས་གསར་འགྱུར་གཅིག་གི་བརྒྱུད་ལམ་འགྲོ་དགོས་དེ་འདྲ་རང་ཆགས་ཡོད་མ་རེད་བ། བྱས་ཙང་དེ་ཡིན་དུས་གལ་ཆེ་ཤོས་དེ་འབྲེལ་ཡོད་འགན་འཁུར་མཁན་གྱིས་དུས་ཐོག་ཏུ་གསལ་བཤད་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར། ད་དེ་མ་ཡིན་པའི་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་ཡང་འཁྲུག་རྐྱེན་ཟེར་དགོས་མ་རེད། དེ་འདྲའི་གི་རིགས་ཏོག་ཙམ་གཞི་ལྗིད་པོ་གི་རིགས་ཁ་ཤས་ཅིག་ཡོད་རེད་བ། དེ་ཚོ་ཡང་ཁོ་རང་སེལ་ཡ་ལ་ཐབས་ལམ་ཁོ་རང་ལ་དཔག་པའི་གི་དགོས་ཡ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་དེ་ཚོ་ཡང་ངས་དུས་ཚོད་དང་བསྟུན་ནས་མར་ག་ལེ་ག་ལེ་མི་ཆུང་ཁོག་གི་བསམ་ཆེན་བྱས། མ་ཕན་ན་ཕལ་ཆེར་གནོད་གི་མ་རེད་བསམ་ཡ་ཅིག་གི་ཐོག་ནས་ཨ་ནི་ངས་ཞུ་ཡག་གི་རྩིས་ཀྱི་ཡོད། དེ་རིང་དེ་འདྲའི་འདྲ་བོ་ཅིག་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།